ཚོགས་པ་ཅིག་ཆེ་ཤོས་ཆགས་ཡོད་པ་ནི་ད་ལྟ་སྤྱི་མཐུན་ཚོགས་པ་ཞིག་བཙུགས་པ་ན་ཆོས་ལུགས་བཙུགས་ཐུབ་ཡོད་རེད་ཟེར་བྱས་དགོངས་པ་དེ་ཐུགས་ལ་དགོངས་པ་དེ་བཞེས་ནས་བོད་རྒྱལ་ཁབ་བོད་གཞོན་ལྷན་ཚོགས་ལ་ཡང་བཙུགས་ཐུབ་འདུག་ཟེར་ཏེ་བཀའ་མོལ་དེ་གསུངས། དེ་ནས་བོད་གཞོན་ལྷན་ཚོགས་ནང་ལ་གོ་བསྡུར་མང་པོ་བྱུང་ནས་ཨ་ནི་དམངས་གཙོ་ཚོགས་པ་ཟེར་ཡ་དེ་ད་ག་ས་བོད་གཞོན་ལྷན་ཚོགས་ཀྱི་སྲིད་དོན་ཚོགས་པ་ཅིག་ཨ་ནི་གོང་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་གཞིར་བཟུང་གིས་ཨ་ནི་བགྲོ་གླེང་མང་པོ་བྱས་པ་བགྲོ་གླེང་ལྷུག་པོ་ཞིག་བྱུང་ཡོད། བྱུང་བའི་སྐབས་ལ་ད་ཆུང་ཙག་ཅིག་ད་འདི་ལྟར་ཌི་བེཊ་ཤུགས་ཆེན་པོ་བྱུང་། ཌི་བེཊ་བྱུང་ནས་ད་ལྟ་ཁོང་ཚོས་ཀྱི་ཚོགས་ཆེན་ཐེངས་བརྒྱད་པའི་སྐབས་ལ་ཨ་ནི་བགྲོ་གླེང་འདི་བྱས་སྐབས་ལ་ཡང་ཨ་ནི་བོད་པའི་བཙན་བྱོལ་ནང་ད་མི་མཐོ་ཤོས་ཆེན་ཆེན་ཚང་མ་ཨ་ནི་ཚུར་འཛོམས་ནས་བགྲོ་གླེང་ད་མི་སེར་གྱི་བགྲོ་གླེང་ཤུགས་པོ་ཞིག་བྱས་ནས་ཚང་མ་ཨ་ནི་ག་རེ་ཐག་ཆོད་ད་བོད་གཞོན་ལྷན་ཚོགས་དེ་རང་བཙན་འཐབ་རྩོད་བྱེད་མཁན་སྒྲིག་འཛུགས་ཅིག་རེད་ཟེར་ཡོད་འདི་མི་ཐོག་མར་ཚུར་མི་ཞིག་ཏུ་ང་ཚོ་བཞག་པ་འདུག་འདི་ལ་ཆོས་དད་སྲིད་དོན་ཚོགས་པ་ཞིག་འདུག་ཟེར་བྱས་ཨ་ནི་གྲོས་ཆོད་གཏན་ལ་ཕབ་ད། གྲོས་ཆོད་ཐེངས་བརྒྱད་པའི་སྐབས་གྲོས་ཆོད་གཏན་ལ་ཕབ་པའི་རྗེས་ལ་ཨ་ནི་གྲོས་ཆོད་གཏན་འབེབས་གནང་ལོ་ད་ག་རང་དེ་ལ་ཡང་ཨ་ནི་སྤྱི་ཟླ་9པའི་ཚེས་2ཉིན་ཕྱི་ལོ་1994ལོ་ལ་ཨ་ནི་བོད་པའི་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་ཏེ་བཙན་བྱོལ་ཚོགས་པ་བཙུགས། དེ་ནས་ཐོག་མའི་ཁོང་ཚོ་བཙུགས་པ་ནང་བཞིན་ད་ལྟ་ལོ་དེ་ག་ནས་པས་ད་ལྟ་ལོ་མ་བལྟས་ན། བོད་ཀྱི་གཞོན་ལྷན་ཚོགས་ཀྱི་ཐོག་མ་བཙུགས་པའི་སྐབས་ལ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་སྣོན་བྱེད་ཟིན་པ་རེད། ག་ཟེར་ན་ང་ཚོས་དམངས་གཙོ་ཚོགས་པ་དེ་གཞོན་ལྷན་ཚོགས་ཀྱི་རྒྱུན་ལས་དེ་ཁུར་བ་ཁུར་རྒྱུ་ཁུར་ཚར་རྒྱུ་ཡི་རྒྱུན་ལས་དེ་གས་དང་། གཞོན་ལྷན་ཚོགས་ཀྱི་ཆབ་སྲིད་ཐད་ལ་ཆ་ཚང་ཆབ་སྲིད་བསྡུ་བ་ལ་བསྡུ་བ་མ་གཏོགས་སྤྱི་བཏང་ནས་ཆབ་སྲིད་ཐད་ཀྱི་སྡིངས་ཆ་བཟོ་གི་ཡོད་པ་ནས་ད་ནི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ནང་གཞོན་ནུ་གི་རྒྱུན་ལས་ཟུར་པ་ཚང་མ་ཕར་འཛུལ་བྱས་ནས་དམངས་གཙོ་རང་བྱེད་དགོས་འདུག་ཟེར་བྱས་སྐད་ཆ་དེ་བྱུང་ཡོད། ཡིན་ནའང་ད་ལྟའི་ཆ་ལ་དེ་འདྲ་ཡོད་ཟེར་ཡོད་མ་གང་ཟེར་ན་ད་ལྟའི་ཆ་ལ་བོད་གཞོན་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཟུར་པ་མར་ཐོན་འདུག་ཟེར་ན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ནང་ལ་འོས་ཤོག་བླུགས་ནས་ཐོབ་པ་ཡིན་ནའི་འབྲེལ་བ་ཞིག་ཡོད་མ་རེད། རྒྱུ་མཚན་ག་ཟེར་ན་བོད་རྒྱལ་ཡོངས་དམངས་གཙོ་ལོ་16ཞིག་ཡིན་པ་ཡ་ད་ལོ་16འདི་ནང་ལ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་འདི་དེ་སྲིད་དོན་ཚོགས་པ་ཞིག་ཆགས་ཐུབ་ཡོད་ཞིག་ཆགས་ཐུབ་ཡོད་མ་རེད། རྒྱུ་མཚན་མང་པོ་བྱུང་ཡོད། དཀའ་ངལ་མང་པོ་འཕྲད་ཡོད། རྐྱེན་མང་པོ་འཕྲད། རྙོག་དྲ་མང་པོ་བྱུང་ཡོད། ཟིང་མང་པོ་ལངས་སོང་། དེ་འདྲའི་རྒྱུ་མཚན་བརྟེན་ནས་མི་དེ་ཚོགས་པ་དེ་ལ་འཛུལ་ཡས་ཐབས་ལ་ཐག་རིང་འགྲོ་ཡས་དགའ་ཞིང་། ཚོགས་པ་དེ་གི་དཀའ་ལས་མང་པོ་བརྒྱབ་ནས་སྤྱི་འཐུས་ཀྱི་འོས་མི་དེ་ག་སྟོན་དགོས། རྒྱལ་སྤྱི་སྟོན་དགོས། ག་ཅི་སྟོན་དགོས། སྟོན་ཉེན་ཆེ་ཟེར་བའི་སྐད་ཆ་མང་པོ་བཤད་ནས་ཕྱི་འབྲེལ་བྱས། དེ་འདྲའི་གི་གནས་སྟངས་ཤིག་སྐབས་ལ། ད་ང་ཚོས་ད་ལྟ་སྐབས་སུ་ནས་དེ་འདུག་པ་ཡང་ད་ལྟ་ང་ཚོས་སྲིད་དོན་ཚོགས་པ་ནང་ལས་ཀ་བྱེད་ཤུགས་ཆེ་བཏང་གི་མ་གཏོགས་ད་བར་དུ་ལ་ལས་ཀ་ཤུགས་ཆེ་བ་དེ་ཚོ་གཞུང་འབྲེལ་མིན་ཚོགས་པ་ཞིག་ལས་ཀ་བྱེད་དགོས། ང་ཚོས་ད་ལྟ་སྐབས་ལྔ་པའི་གི་རྒྱུན་ལས་དེ་ཁ་སང་ལོ་ལ་ན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་སྲིད་དོན་ཚོགས་པ་ཅིག་དམིགས་ཡུལ་ཟིན་འདུག་ཤག་བསམ་བློ་ཞིག་དགོངས་པ་དེ་རེད་ཤག་གཞོན་ནུ་ཚོགས་དམིགས་ཡུལ་འདུག་ཤག་དེ་ཡིན་དུས་སྲིད་དོན་ཚོགས་པ་ཞིག་ལ་ལས་ཀ་མང་བ་བྱེད་དགོས་འདུག་བསམ་ནས་བསམ་བློ་འདི་ཁྱེར་ནས་ལས་ཀ་བྱེད་པ་ཟེར་ན། དེ་སྔོན་གྱི་ཨ་ནི་རྒྱུན་ལས་དང་དེ་གའི་ལོ་དང་ཟླ་ནས་ཡིན་པའི་གཞུང་འབྲེལ་མིན་ཚོགས་པ་ནས་ངོ་ཐོག་ལས་ཀ་མང་བ་བྱེད་ཐུབ་པ་ལས་གཞུང་འབྲེལ་མིན་ཚོགས་པ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་རེད། གཞོན་ལྷན་ཚོགས་ཡོད་རེད། བོད་བུད་ལྷན་ཚོགས་ཡོད་རེད། ཨ་ནི་འགོ་ཁྲིད་གསུམ་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཡོད་རེད། དེ་གའི་ཚང་མ་གཞུང་འབྲེལ་མིན་ཚོགས་པ་རེད། གཞུང་འབྲེལ་མིན་ཚོགས་པ་དེ་གའི་ཚོགས་པ་ཞིག་ཡོད་ད་ག་འདྲ་གཞུང་འབྲེལ་མིན་ཚོགས་པ་ཞིག་གཞོན་ནུ་བཙུགས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། གཞོན་ནུ་བཙུགས་པའི་དམིགས་ཡུལ་དེ་སྲིད་དོན་ཚོགས་པ་ཞིག་རང་ལ་ཡང་དམིགས་ཡུལ་ཞིག་དེ་འདྲ་བཙུགས། ད་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་འདི་བྱས། ད་ད་ལྟ་ད་འདི་ཞིབ་ཕྲ་གཅིག་གཅིག་བྱས་འགྲོ། ངས་དོགས་པ་སྣ་ཚོགས་འགྲོ་བཞིན་པ་དང་འདི་གང་ཟག་ང་ཚོ་གཅིག་གཅིག་བྱས་འགྲོ་བ་དེ་འགྲོ། འདི་བྱས་ད་འདི་ནང་ནས་དམིགས་ཡུལ་གལ་ཆེ་ཤོས་ཤིག་ག་ཚོད་ཟེར་ན། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་1993ལོ་ལ་དམངས་གཙོ་གསོལ་རས་གནང་བ་རེད། དེ་དམངས་གཙོ་གསོལ་རས་གནང་བ་ནང་བཞིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་འདི་ལག་བསྟར་བྱེད་ཡ་དང་དམངས་གཙོ་དང་དོན་གནས་སློབ་སྦྱོང་བྱེད་ཡ་དང་དེ་ཆེད་དུ་དཀའ་ལས་རྒྱག་དགོས་རེད་དམ་རྒྱག་ཡོད་མ་རེད། དམངས་གཙོ་གསོལ་རས་གནང་སོང་ཙང་འདུག་ད་ག་འདྲ་གོ་རྟོགས་གནང་ཐེངས་རེ་ཚོགས་འདུ་བསྡད་ཀྱི་ཡོད། ཡིན་ན་གཞུང་འབྲེལ་མིན་ཚོགས་པ་ཁག་ཁ་ཤས་ཤིག་གིས་ག་ལ་གང་འཚམ་ཞིག་གོ་རྟོགས་སྤེལ་གྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་སྤེལ་གྱི་ཡོད་རེད། བུད་མེད་ལྷན་ཚོགས་ཀྱི་སྤེལ་གྱི་ཡོད་རེད། གཞོན་ནུ་ཡིན་ནའི་མི་རིགས་ཤིག་སྤེལ་གྱི་ཡོད་རེད། རང་དབང་ཁོངས་བྱས་པའི་གྲོས་གཞི་བཞག་ཡོད་རེད། ནས་འདི་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དམངས་གཙོ་ཚད་མཐོ་པོ་ཆགས་ཐུབ་རེད་ཟེར་ན་ནམ་ཡང་ཆགས་ཐུབ་མ་རེད་བསམ་གྱི་འདུག་འདི་ཡིན་ན་ནི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་དམིགས་ཡུལ་གཙོ་བོ་གཅིག་བཙན་བྱོལ་སྤྱི་ཚོགས་ནང་ལ་དམངས་གཙོ་ཁྱབ་སྤེལ་ཞིག་གོ་རྟོགས་སྤེལ་ཡ་དང་ཁྱབ་སྤེལ་བྱེད་ཡ་ཅིག་འདི་ཆགས་ཡོད། འདི་རེད། འདི་ག་གནད་དོན་ཞིག་ག་རེ་ལབ་ད་སྲིད་དོན་ཚོགས་པ་དེ་བཤད་ཀྱི་མ་རེད། ད་དཀའ་ངལ་ཅིག་ག་འཕྲད་ཡོད་རེད། སྲིད་དོན་ཚོགས་པ་ཅིག་བཙུགས་པ་རེད། དེ་ནི་སྲིད་དོན་ཚོགས་པ་ཅིག་ངོས་འཛིན་ཡོད་མེད་དེ་ཞིག་ཡིན་པ། ད་འདི་སྲིད་དོན་ཚོགས་པ་གི་ངོས་འཛིན་བྱས་དང་མ་བྱས་སྐད་ཆ་གླེང་དུས་པ་ནི་སྤྱི་འཐུས་ནང་ལོགས་ལ་ཡ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་སྲིད་དོན་ཚོགས་པ་ཞིག་ངོས་འཛིན་དགོས་ཀྱི་རེད་དམ་མ་རེད་བསམ་གྱི། ཨ་ནི་ཕལ་ཆེར་ད་ད་རེས་ཚེ་ལོ་10་11སྔོན་ལ་གྲོས་ཚོགས་ནང་སྐད་ཆ་དེ་འདྲ་སྐད་ཆ་དེ་འདྲ་ཡ་ད་ག་རེ་བྱུང་རེད་ཟེར་ན་དུས་ད་གོང་ས་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ། དེ་སྐད་ཆ་ག་རེ་བྱུང་རེད་ཟེར་གྲོས་ཚོགས་ནང་ལོགས་ལ། སྲིད་དོན་ཚོགས་པ་ཅིག་དགོས་ཀྱི་འདུག་དང་མི་འདུག་སྐད་ཆ་བཤད་དགོས་པ་རེད་མ་གཏོགས། སྤྱི་འཐུས་ཁ་ཤས་ཤིག་ག་རེ་བྱས་རེད་ཟེར་ན་དེ་དུས་ཙམ་ནས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་སྲིད་དོན་ཚོགས་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་དགོངས་པ་འདི་ལ་ཐད་ཀར་ཚོགས་ཆུང་བཙུགས་བཞག་འདུག་ལྟ་ཡ་ཡོད། ངས་ད་བར་ཐད་ཀར་ཐུག་ཐུག་ཐུག་པའི་རྒྱུ་མཚན་གང་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་ཕང་ཤན་འདི་ནང་ལོགས་ལ་སྒྲོམ་གཞི་འདི་ནང་ལ་སྲིད་དོན་གྱི་ཚོགས་པ་ཞིག་དགོས་ཀྱི་རེད་ན་མ་རེད། འདི་གི་ཞིབ་འཇུག་བྱེད་དགོས་མ་གཏོགས་དམངས་གཙོ་ཚོགས་པ་འདི་གི་སྲིད་དོན་ཚོགས་པ་ཞིག་འཇོན་ས་རེད་ན་མ་རེད། འདི་ཞིབ་འཇུག་བྱེད་དུས་ཚོད་མ་དུས་ཚོད་ད་ང་འདྲ་བོ་དམངས་གཙོ་ཚོགས་པ་ཡོད་མ་རེད། དངོས་ཡོད་ལོ་རྒྱུས་ལོ་རྒྱུས་སུ་བྱེད་ཀྱི་ཡོད་རེད། ཡིན་པས་ན་དྲི་བ་ཚང་མ་ཚོ་བཏང་ཡོད་པ་ནས་དུས་ཚོད་ཐུང་ཐུང་འདི་ནང་ལ་མི་ལྔ་ཐུག་ཤིག་མི་ལྔ་འདི་གི་རྗེས་ལ་ཡང་ཟིན་ཐོ་རི་ཛལ་ཡང་སྤྱི་འཐུས་གྲོས་ཚོགས་ནང་ལོགས་བཏོན་ཡོང་གི་ཚོགས་ཆུང་གྲོས་ཚོགས་ཡོད་པ་ནི་ད་ངས་ཇི་སྙེད་དུ་བཏོན་ཡོད་པ་དང་། སྲིད་དོན་ཚོགས་པ་རྐང་ངས་ད་ལྟ་ནི་རྐང་བཙུགས་ནས་བྱས་མེད་ན་བསམ་སོང་། ག་སྲིད་དོན་ཚོགས་པ་འདི་ལ་ཡར་སླེབས་ཡ་ལ་མར་དཀའ་ངལ་མང་པོ་ཤོར་བ་རེད། སྤྱི་ཚོགས་ནང་ལ། སྲིད་དོན་ཚོགས་པ་གི་ལམ་ལུགས་ཤིག་སླེབས་སོང་ན། ད་ལྟའི་གི་ལམ་ལུགས་འདི་ནང་ལོགས་ལ་ག་ལ་གང་འཚམ་ཅིག་གྱོང་རག་ཡོད་པ་དང་། མི་སྒེར་གྱི་གྱོང་རག་རྐུབ་བཀྱག་གི་གྱོང་རག་སོང་། མིང་གི་གྱོང་རག་ཡོད་རེད། སོ་སོ་གྱོང་རག་ཡོད། དེ་འདྲ་ཞིག་མེད་ན་བསམ་ཞིག་ངས་གི་ལབ་ཀྱི་ཡོད་མིན་དེ་འདྲ་ཞིག་ཡོད། རྒྱུ་མཚན་གཉིས་པ་ག་རེ་ཟེར་དུས་པོ་ལི་ཊི་ཀལ་སའེན་སི་བེག་གྷ་རའུན་ཌི་མེད་པའི་རྐྱེན་གྱིས་སྲིད་དོན་ཚོགས་པ་གལ་ཆེན་པོ་ག་ཚོད་ཡིན་མིན་དེ་ཧ་གོ་མ་ཐུབ་པ་རེད། སྤྱི་འཐུས་མི་རབས་མང་པོ་ཞིག་ཧ་མ་གོ་དུས་ག་ནས་ཨ་ནི་ཁོ་ཚོས་གི་ད་ཉམས་ཞིབ་ག་ཚོད་བྱས་པ་ཡིན་ཕྱིན་མ་ཐུབ་ཡ། མཐིལ་ཕྱིན་པ་ཕྱིན་མ་ཐུབ་ཡ་ཞིག་ཌོག་སོ་ཌོག་སྐད་ཆ་ཚིག་ཚིག་ཚིག་བྱས་ན་དེ་ཚོ་ལ་ཞུ་ཚིག་བཀོད་དེ་ཚོ་ལ་ཞུ་ཚིག་བྱས་ན་ཡང་ཕུལ་ཡ་ཞིག་དེ་ཚོ་ལ་ཚད་ཡོད་པ་རེད་ཟེར་ན་ཡང་མ་རེད། དེ་ཞིག་ཡིན་ལ། ད་དེ་ནས་ང་ཚོ་འདི་ག་ལ་ཨོབ་ཇེག་ཊིབ་ཞེས་ཟེར་བ་འདུག་ད་ང་ཚོ་ཡར་ག་རེ་བྱེད་དགོས། དམངས་གཙོ་ཚོགས་པ་གིས་འདས་པའི་དུས་ཚོད་ལ་ཡར་གང་བྱས་བཞག་ཟེར་བ་རེད། འདས་པའི་དུས་ཚོད་ལ་ཚོགས་གཙོ་གོང་མའི་སྐབས་ལ་རྒྱ་གར་ནང་འབྲེལ་བ་བྱས་བཞག་དེའི་གོང་མའི་སྐབས་ལ་འོས་ཤོག་བཏོན་ཡ་དང་འདི་གའི་ཤུགས་ཆེ་འདི་སྐབས་འགོ་ཚུགས་ཤག་འོས་མི་བཏོན་འོས་ཤོག་གི་སྐྱབས་བཅོལ་བཏོན་ཡ་དེའི་གོང་མ་སྐབས་ལ་ནིའུ་ཡོག་ལ་ཟས་བཅད་ངོ་རྒོལ་བྱས་ཤག་སྐོར་དང་པོ་སྐབས། འདི་ཚོ་ད་ལས་འགུལ་ཆགས་ཡོད་ས་ཞིག་རེད། ཡིན་ནའི་འདི་ཚོ་ཚོ་བལྟས་ཡོད་པ་གཞུང་འབྲེལ་མིན་ཚོགས་པ་ཅིག་ལས་ཀ་ར་བྱས་ཡོད་མ་གཏོགས་འདི་ནང་ད་འོས་ཤོག་བཏོན་ཡ་དང་། འདི་ཚོ་ཚང་མ་ནས་སྲིད་དོན་ཚོགས་པ་རང་གི་ལས་ཀ་རེད། དངོས་གནས་ཡིན་པ་དེ་རེད། དེ་མ་ཡིན་པའི་ཅིག་རྒྱ་གར་སྤྱི་ཚོགས་ནང་ལ་འབྲེལ་བ་ཤུགས་ཆེན་པོ་བྱེད་ཡ་དང་། ཨ་ནི་ཟས་བཅད་ངོ་རྒོལ་བྱེད་ཡ་ཤུགས་ཆེན་པོ་བྱེད་ཡ་དེ་ཚོ་གཞུང་འབྲེལ་མིན་ཚོགས་པ་ལས་ཀ་ཡིན་པས་ནས། ང་ཚོ་ཞིག་བ་གང་ཡིན་ཟེར་ན། བཙན་བྱོལ་གཞུང་གི་ང་ཚོ་ལ་སྲིད་དོན་ཚོགས་པ་ཞིག་ལ་ངོས་འཛིན་བྱེད་དགོས་པ་ཅི་ཡོད་མ་རེད། གང་ཅི་ཞིག་བ་མ་ཟད་དམངས་གཙོ་བ་སྡུག་དྲགས་ནས་དང་དམངས་གཙོ་བ་མ་བརྗོད་པ་དང་མ་འདྲ། བོད་གཞུང་གི་བཙན་བྱོལ་གཞུང་གི་བཅའ་ཁྲིམས་ནང་ལོགས་ལ་སྲིད་དོན་ཚོགས་པ་ཞིག་ངོས་འཛིན་བྱས་དང་མ་བྱས་ཀྱི་སྒྲིག་གཞི་ཁོ་ཡོད་མ་རེད། འདི་སྒྲིག་གཞི་དེ་ག་རེ་བཟོས་འདུག་ཟེར་ན་གྲོས་ཚོགས་ནང་ལོགས་ནས་གྲོས་ཆོད་གཏན་འབེབས་བྱས་ནས་བཟོས་ཐུབ་པ་རེད་མ་གཏོགས་ཕྱིས་བཟོས་ཐུབ་མ་རེད། ནས་འདི་གཏན་འབེབས་བྱས་ལ་དང་པོ་ཚོགས་ཆུང་གིས་བཙུགས་པ་དེ་ཚོགས་ཆུང་གིས་གྲོས་གཞི་མཐིལ་ཕྱིན་པ་མ་བྱས་པའི་ཐོག་ནས་ད་ལྟ་སྒྲིག་གཞི་འདི་གཏན་འབེབས་བྱས་ཚར་ན་གཏན་འབེབས་སྐབས་ལ་བྱུང་དགོས་ཡོད་མ་རེད། རྒྱུ་མཚན་གནད་འགག་འདི་འདྲའི་ཐོག་ནས་དམངས་གཙོ་ཚོགས་པ་འདི་དཀའ་ངལ་མང་པོ་ཞིག་ནང་ཕྱིན་ཡོད། དཔལ་འབྱོར་གྱི་དཀའ་ངལ་འཕྲད་ཡོད། ཚོགས་མི་ཉུང་དྲགས་པའི་དཀའ་ངལ་འཕྲད་ཡོད། རྒྱུན་ལས་ཉུང་དྲགས་པའི་དཀའ་ངལ་འཕྲད་ཡོད། དེ་ནས་དཀའ་ངལ་མང་པོ་ཞིག་དཀའ་ངལ་མང་པོ་ཞིག་གདོང་ལེན་བྱས་ནས་དེ་ལོ་16་བར་དུ་གནས་ཐུབ་པ་འདི་དམངས་གཙོ་ཚོགས་པ་འདི་དངོས་གནས་དྲང་གནས་དཀའ་ངལ་ཤུགས་ཆེན་པོ་ཐོག་ནས་ད་དུས་ཚོད་འདི་དམངས་གཙོ་ཚོགས་པ་ཡར་རྒྱས་འགྲོ་ཡ་གི་དུས་ཚོད་ཅིག་དང་དམངས་གཙོ་ཚོགས་པ་གོང་དུ་སྤེལ་བའི་དུས་ཚོད་ཅིག་རེད་མ་གཏོགས་ད་དཀའ་ངལ་ཞེ་པོ་ཞེ་པོ་ཅིག་འཕྲད་ཀྱི་རེད་བསམ་མཁན་ངས་ཡང་དེ་བསམ་གྱི་མི་འདུག་ཡིན་པ་ཡིན་ནའི་མ་འོངས་པ་ཟེར་ནས་ཁྱོད་ཚོས་བཤད་ཐུབ་ཀྱི་རེད་ལབ་ཐུབ་མ་རེད། གཅིག་གནད་འགག་ཅིག་རེད།